སློབ་གྲྭ་ལ་གཏོང་ཡས་རེད་ད་མ་མ། འབུ་སྐམ་འབྲུ་གཏོང་ཡས་ཆེད་དུ་འགྲོ་འགྲོ་འགྲོ་གཏོང་འགྲོ། ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་བག་ལེབ་བརྒྱབ་ཚར་ཡིན། ཁྱི་ལ་དང་པོ་བག་ལེབ་ལྷག་མ་ཆུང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 ་དང་དེ་སྤྲད་རེད། ནི་ཟ་ཡ་པུ་ར་བག་ལེབ་བརྒྱབ་ཚར་ཡིན། ཇ་ནི་བསྐོལ་ཚར་ཡིན། ད་བེ་བི་སངས་རྒྱས་ལངས་ར་ཡང་བེ་བི་སངས་རྒྱས་ལ་ཡང་བཤམ་དགོས་རེད། བེ་བི་སངས་རྒྱས་དེ་དང་པོ་ནས་སློབ་གྲྭ་འགྲོ་དགོས་རེད། སློབ་གྲྭ་ལབ་ན་ད་སློབ་གྲྭ་རང་རེད། ནར་ས་རི་འགྲོ་དགོས་རེད། རྣམ་པ་ཚོ་ལ་དེ་རིང་གི་བི་ལོག་དེ་སྟོན་གི་སྟོན་གི་བྱེད་གོ། སློབ་གྲྭ་ལ་གཏོང་ཡས་རེད་ད་མ་མ། འབུ་སྐམ་འབྲུ་གཏོང་ཡས་ཆེད་དུ་འགྲོ་འགྲོ་འགྲོ་གཏོང་འགྲོ། ཤོག་ད་དེ་ཚོ་ཤ་མ་ཚུར་ལེན་བྱེད་གོ་ཤ། ཨ་ལེ་ལེ་ཏོ་ཏོ། དྲང་པོ་བྱས། ད་སངས་རྒྱས་ཚེ་རིང་སློབ་གྲྭ་འགྲོ་ར་མ་མ་ཡ། འབུ་སུ་གང་འགྲོ་ར། ཨོ་ཡོ་ཡོ་ཡོ། འགྲོ་འགྲོ། འགྲོ། འགྲོ། པང་རྒྱག་དགོས་རེད། དེ་སྐུ་དང་མ་དགོང་ཇ་རྒྱབ་ཟིན་ན། བེ་ཁྱེར་ར་ད་དེ་པང་རྒྱག་ལ་ན་ངོ་ཚ་ལོས་ད་འགྲོ་གི་ད་མ་ཤོ་ཨ་ཁེ། ཤ། ཨོ་ནོ། ཝུ། སློབ་གྲྭ་འགྲོ་མཁན་ཕྲུ་གུ་གོམ་པ་རྒྱབ་ཀྱི་མེད་ལེ་ད་ཡ། པཱ་ལགས་ཕ་གི་སྤུན་ཀྱག་ཅིག་དང་པོ་ཆང་ས་ར། དེ་རིང་ཅ་ལག་འདུག་ག་རོགས་པ་དོར་ས་འོ་དེ་གི་སྦག་སྦག་མེད། གོམ་པ་རྒྱག་གི་མེད་ལེ་འདུག་ད་ཁོ། སློབ་གྲྭ་འགྲོ་མཁན་ལྟོས་ད། ཁོ་ག་ཅིག་བེག་ནང་ལ་གོས་ཐུང་གཉིས་ཡོད་རེད། ཨ་ནི། ཇ་ཀེཊ་གཅིག་ཡོད་རེད། གནམ་གཤིས་འདྲ་བོ་སྟོན་ན་བྱེའུ་རྒྱབ་རོགས་ལ་ཡར། ཧ་གིས་གོན་ཡོད་མ་རེད། ཧ་གིས་གོན་གི་མ་རེད། ཁོང་ཚོ་མ་ཨ་མ་ལགས་དེ་ཚོ་གིས་གཅིན་པ་དགུ་ཆབ་གསང་དགུ་བྱེད་ཀྱི་རེད། དང་པོ་བས་འགྲོ་ཁོ་རང་སྐྱ་ལིམ་པ། སྒུག་བཞག་ཁོང་ཚོ་གིས་ཨ། ཐེངས་མ་གཅིག་གོས་ཐུང་ནང་བཏང་སོང་ཟེར། དེ་སྒུག་དུས་སྐབས་སུ་བཏང་སོང་ཟེར། ཨ་ཡ། ཁོ་ཡག་པོ་བསྡད་འདུག་ད་སློབ་གྲྭ་ལ། ཡ་སངས་རྒྱས། དང་པོ་འགྲོ་ཡིན་པ་མ་མ། ནང་ལ་ལོག་གི་མ་ཡིན་ལ་ནི། ཧའི། དེ་སངས་རྒྱས་སློབ་གྲྭ་ལ་ལས་རྩེད་མོ་རྩེ་བསྡད་དེ། གྲོགས་པོ་གཅིག་ལས་གཞན་ད་སུ་གཅིག་ལས་མི་འདུག་ད་དེ་སྤུ་གུ་ཆུང་ཆུང་དེ་ས་དེ་རེད། ཐབ་ཚང་ལོགས་ཀ་ཡིན་ས་རེད་ད་ལོ། ཐབ་ཚང་ཕ་ཇུ་ས་ཡིན་ས་རེད། ང་ལ་སྤུ་རྒྱ་ཤོག་གཉིས་ཀྱི་སྤུ་ཡོད་ར། རེད་རེད། སྤུ་ཨོ་སོ་ཡོད་ར་ཡང་། དེ་ཧེ་པི་བར་ཌེ་བཏང་ཡིན་ས་རེད། དེ་གཉིས་ལ་ཕྲུ་གུ་ཆུང་ཆུང་། ད་སངས་རྒྱས་ཚེ་རིང་བར་ཌེ་སླེབས་འགྲོ་ར་སངས་རྒྱས། ཨ་ཡ། སངས་རྒྱས་འགྲོ་གིན་ད་མ་བའི། བའི་སི། པ་བའི་སི། རྒྱུ་དོན་དུ་རེད། རྩེད་མོ་མཐོང་ཚར་ན་ད་ཁ་ཚར་ཚར། སངས་རྒྱས་ཁྲོ་མ་བཏང་མ་མཉམ་དུ་རྩེ་ཡ། ཨ་ཙ་བུ་བུ་ལ་ཁེ་སོང་ལ་འོར་ད་ཁོ་ལ་དོབ་ག་འདྲི་འདུག་ཡ་ད་ཁོ་འདས་ད་ང་འགྲོ་གི། གྱང་རེད་འདྲ། དེའི་ཐབ་ཚང་རེད། ཕྲུ་གུ་དེ་ཚོ་ཁ་ལག་དང་པོ་ར་སྤྲད་ཀྱི་རེད་ནི། གཅིན་པ་དགུ་པོ་ར་བྱེད་ཀྱི་རེད་དེ་ལ། ད་ཁོ་སློབ་གྲྭ་བསྐྱལ་ཡིན། དང་པོ་འོ་བིག་ཆུ་ཚོད་9་ལ་བསྐྱལ། དྲུག་པ་ལ་སླེབས་ཡིན་པ། དྲུག་པ་ལ་དུ་ཡང་མི་པོ་ར་ལེན་ཚར་འདུག་སངས་རྒྱས་ཚེ་རིང་གཅིག་པོ་ལྷག་ཤག་ག་ཤི་ན་ཊའི་མིང་ལེན་ཡང་དྲུག་པ་རེད་ལ་ཟེར་འོ་དེ་གི། དྲུག་པ་ལ་མ་འགྲོ་མི་འོང་ང་། དྲུག་པ་ལ་འགྲོ་མི་ལ་ནས་ཡང་དྲུག་པ་ཟིན་པ་ལ་སྐར་མ་15་ནས་ལ་འགྲོ་ཡིན། པུ་ར་ལེན་ཚར་ཤག་སངས་རྒྱས་ཚེ་རིང་གཅིག་པོ་ལྷག་ཤག་ད་དེ་རིང་དང་པོ་ད་སངས་རྒྱས་ཚེ་རིང་དང་པོ་རེད་འདུག་ད་བསྐྱལ་དུས་ཆུ་ཚོད་9་ལ་བསྐྱལ་ཡིན་པ། དེ་རིང་ད་རོགས་པ་གཅིག་འདུག་ཁོ་ཡག་པོ་བསྡད་འདུག་དང་པོ་ཡང་ཉི་མ་ཉིན་གང་བསྡད་རེད། ད་དེ་རིང་ཉི་མ་གཉིས་པ་རེད། ད་འོ་ད་ག་འདྲའི་བྱེད་དེ་རིང་། དང་པོ་ཐེངས་མ་གཅིག་གོས་ཐུང་བཏང་ལ་གཅིན་པ་ཡོད། ཐེངས་མ་གཅིག་ད་གཅིན་པ་སྒུག་སྒུག་སྐབས་སུ་བཏང་སོང་ལ་མེ་ཌམ་གྱིས། ཨ་ནི་ཨ་ཀ་ནི་ཞོགས་ཀས་སྔ་བོ་བཏང་ཚར་སོང་། ཨ་ནི་ཧ་གི་སུ་ཡོད་མེད། ད་དེ་ཁ་སང་ང་སླེབས་ནས་ཉི་མ་ལྔ་དྲུག་ད་ང་ན་བསྡད་ས། ད་དེ་ལས་མོང་གོལ་པཱ་ལགས་ནང་བཞིན་མོང་གོལ་འདི་བཙུགས་ཡིན་པ། ད་ཐོན་ཤག་ད་འདི་ལ་ཆུ་ཅིག་བླུགས་ཡིན། འདི་ད་འདི་ཉི་མ་མེ་ཏོར། འདི་ཚོ་མོང་གོལ་པཱ་ལགས་ཆུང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 ་དེ་ད་ཉི་མ་གསུམ་པ་རེད་དེ་རིང་། ཡག་པོ་ཐོན་ཤག་ཉི་མ་གསུམ་པ་ལ་འདི་ཐོན་ན། ཨ་ནི་ཉི་མ་མེ་ཏོག་དེ་འདྲ་ཡང་ཐོན་ཤག་ཡག་པོ། ད་འདི་ཚོ་ལ་ཆུ་གཅིག་བླུགས། ད་ངས་དེ་ཆུ་བླུགས་ཚར་ཡིན། ད་ངས་ཀྱི་བ་རན་ཌ་ཞིག་ད་དེ་ནས། དེ་ནས་ང་ཤེལ་ཁང་བརྒྱབ་པ་ཡིན་པ། ཤེལ་གྱི་ཁང་ཤེལ་ཁང་ལ་ཡིན་འདུག་ད་དེ་ལ་མང་ཆེ་ཤེལ་གྱི་ཁང་པ་ལབ་ར། ཨ་ཡོ་དུག་ལོག་སྐམ་ཧ་དུག་ལོག་ལ་དེ་སྣོད་སྐམ་དེ་ཤ་སངས་རྒྱས་སྐྱེས་སྐར་འགྲོ་ཡོད་པ་རུ་ལ། གནམ་གཤིས་འགྲོ་ཡི་འདུག་ཨ་ཏིས། སྦང་ཤ་ཡིན་ཏིས། ཆུ་ཏིས། ཡང་སྒོ་ནས་ཆུ་གསོ་ཡོ་ད་ལྟ་ཆུ་འདུག་ཨ། དུག་ལོག་བཀྲུ་ས་ལ་ཡང་ཆུ་ཏིས་བླུགས་འདུག་ཇལ་ཇི་ཝན། ཆུ་དེ་ཏོག་ཐིགས་པ་རྒྱག་གི་འདུག་ད་དེ་ན་ནི་བི་པུ་ར་སི་མིད་མ་བརྒྱབ་ན་ད་ཡོང་ས་མ་རེད་ད། རྒྱབ་ཐུབ་པའི་ད་དཀའ་ལས་ཁག་པོ་རེད་ཤག་ཡིན་ན་ཡང་སྤྲད་ཆོག་ད། ཡ་ཡ། ཆུ་གཅིག་སེ། སྣོད་བཀྲུ་ས་ལ་གཅིག་བླུགས་ད། ད་དེ། ཨ་ཡོ། ད་སྣོད་གཅིག་བཀྲུས། གནམ་གཤིས་ཡང་ང་ཚོ་གཞིས་ཆགས་འགྲོ་ཚ་བ་ཚ་བོ་ཡོད་མ་རེད་མ་གཏོགས་གཞན་པ་དྲོད་ཆེ་སེ་འདུག་ད། དྲོད་ཆེ་སེ་འདུག་ཧོབ་ཏོ་ལ་ཉི་མ་གཅིག་ཤར་གྱི་འདུག་ར། ཡང་འཐིབས་ཀྱི་འདུག་ཡང་ཤར་གྱི་འདུག་ཁ་སང་ནས་ད་བེད་ཁོ་ན་གནམ་གཤིས་ཨེག་ཇེསི་མ་བྱས་ཡིན་ན་ག་རེ་ཡིན་ན་གཅིག་ཤལ་གཅིག་གྲོད་ཁོག་ན་མགོ་ཡུ་འཁོར། སྐྱུག་པ་སྐྱུག་གཅིག་ན་སོང་། ད་ཁ་སང་ཆོས་འཕེལ་རིན་པོ་ཆེ་ལ་བཀའ་བཀོད་ཞུ་ག་འགྲོ་འདི་འདྲ་བྱས་ནས་ཏེ། ག་ཡ་ཡག་པོ་ཆགས་ས་ནི་བོད་སྨན་ཡང་བསྟེན་ཡིན་པ། དཔེ་ཡག་པོ་དྲག་སོང་ད་ལྟ་བར་དུ་ད། ཉི་མ་གཉིས་འགྲོ་སོང་དཔེ་ཡག་པོ་དྲག་སོང་ར། དང་པོ་ཏིས་ཏིས་མགོ་ཡུ་ཏིས་མགོ་ཡུ་འཁོར་བྱེད་ཀྱི་འདུག་ར་མགོ་ཡུ་འཁོར་ཏིས་ཏིས་བྱེད་ཀྱི་འདུག་ཨ་ནི་ལགས་སེ། དེ་རིང་ནང་གཙང་མ་བཟོ་དགོས་ཡོད། ཁ་སང་ནས་ན་ནས་མཆོད་ཁང་གཙང་མ་བཟོས་ཡོད་མ་རེད། མིན་མཆོད་ཁང་ར་བ། མཆོད་ཁང་གཙང་མ་བཟོ་དགོས་ར་ཡང་། མཆོད་ཁང་པུ་ར་ཐ་ལ་ཚུ་བི་ཆ་ཤ་སྒེའུ་ཁུང་སེད་དང་པུ་ར་ཡོད། ད་དེ་སྣོད་དེ་བཀྲུས་མཆོད་ཁང་དེ་གཙང་མ་བཟོས། དེ་ཐུག་ག་དེ་མཉམ་ལ་དེ། སྨན་རྩིས་ཁང་ཇ་ནག་ཇ་ནག་དང་ཚྭ་བླུགས། དང་པོ་ཉི་མ་ཉིན་གང་བཏུང་བསྡད་ངས། དང་པོ་ཁྱེད་ཉིན་མོ་ཉོ་ཡིན་པ། ཉི་མ་ཉིན་གང་བཏུང་ཡིན། གཅིན་པ་ནང་ན་གཅིན་པ་སེར་པོ་གར་པོ་ཆགས་ཀྱི་འདུག་དང་པོ་ཉི་མ་ཉིན་གང་བཏུང་དུས་དགོང་དག་གཅིན་པ་གཙང་མ་གཙང་རྐྱང་། ག་ཅི་ན་ཆུ་པི་ལེན་ནི་མང་པོ་བཏུང་ཤོར་གྱི་མིན་ད་ནི་ཇ་ནག་ལ་ཚྭ་ཏིས་བླུགས་པི་པི་བི་ལོ་ར། འོ་དེ་བཏུང་བསྡད་བཞིན་དང་པོ། ང་ཚོ་འདི་ལ་འདི་ཨག་གླིང་འགྲམ་ལ་ཁོ་རང་སྐྱག་ཆུ་འགྲོ་ས་ན་ལི་ཡོད་སར་བབ་རེད། དྲི་མ་ཁོ་རང་གི་གོ་ཆུང་མི་འདུག་ཞོགས་ཀས་ཞོགས་ཀས་རླུང་བུ་གཙང་མ་ལེན་བཞིན་དུ་སྒོ་སྒེའུ་ཁུང་ཕྱེད་ཀ་ཆེར་ཚོར་ལོས་ཨ། རླུང་བུ་གཙང་མ་བྱེད་ལས་བྱེད་དུ་ཞོགས་ཀས་ཞོགས་ཀས་ཏིས་ཕི་རེཤ་ཨེར་ལས་བྱེད་དུ་སྒོ་སྒེའུ་ཁུང་ཕྱེད་ཀ་ང་ཚོ་ལངས་པ་དང་། བབ་རེད་བ། ཕི་རེཤ་ཨེར་གཡུག་ཞོ་ད་དཀོན་མཆོག་གསུམ་ཆབ་གསང་རུ་ཏོ་དྲི་མ་ང་ར་ཞིག་འདུག་ཨག་གླིང་གི་འོག་ལ་ཡ་དེ་གཡུག་སྐྱག་ཆུ་འགྲོ་ས་ཡོད་ས་རེད་བ། དྲི་མ་དེ་འདྲ་གཙོ་བོ་འདུག་བབ་རེད། མཆོད་ཁང་དེ་མི་ད་སྒེའུ་ཁུང་ཕྱེ་ཡ་ཁོ་རང་མི་འདུག་ཧོར་ཧོར་དྲི་མ་ཨེ་འདྲ་གོ་ཞེ་ན་ཚ་བོ། ད་ང་སྣོད་བཀྲུས་ཚར་ཡིན། ད་ཡང་ནང་ལོགས་ལ་དེ་གཙང་མ་རོ་བཟོ་དགོས་ཡ། སངས་རྒྱས་ཡོད་མ་ར་ལས་ཀ་ག་ནས་བྱེད་ཀྱི་རེད་ཤག་གཞན་པ་སངས་རྒྱས་ཡང་ལས་ན་དེ་སྣོད་བཀྲུ་ར་ཨེ་ན་ཆུ་ལ་ལག་པ་འཆང་། འཆང་མ་འཆང་ན་འཆང་མ་ལག་པ་འཆང་། གཅིག་གིས་ལག་པ་ལོས་ལས་ཀ་ལོས་ལས་བྱེད་བཅུག་མ་རེད། ད་ཁོ་སློབ་གྲྭ་འགྲོ་ར་ཏིས། ཕྲུ་གུ་སློབ་གྲྭ་འགྲོ་ར་སྟོང་པ་འགྲོ་ད་ཕི་ལེ་དྲག་ག་ཡང་ཏིས་ཁ་ལོ། ཌིས་ཊབ་བྱེད་མཁན་ཡོད་མ་ར། འོ་དེ་གི་ནམ་རྒྱུན་ཡང་ག་རེ་ཡིན་ན་ཕྱིན་ན་ཡང་རྐང་པ་འཇུས་ལག་པ་འཐམ་བྱེད་འཇོག་འདྲ་ཡོད་མ་ར་ད། ཏིས་སྟོང་པ་ར་ཕི་ལེ་དྲག་ར་ཨ་ནི། ཡག་པོ་བཟོས་རེད། ཁོ་སྐྱག་མ་ཤོར་འགྲོ་ར། སློབ་གྲྭ་བསྡད་ཀྱི་འདུག་ཁོ་དང་པོ་ནས་སྐྱག་ལེན་པ་དཔེ་ཡག་པོ་བསྡད་སོང་། དང་པོ་ད་དཔེ་ཡག་ད་ཧ་གོ་མེད་དེ་རིང་ཉི་མ་གཉིས་པ་རེད། ཡ་ད་དང་པོ་ས་ནི་ད་ནང་ལ་གཙང་མ་གཅིག་བཟོ་དགོས་ཡོད་ད་ཆ་མ་ཆ་ནས། ད་དེ་ངའི་ཧས་བེན་ཌི་དང་གི་ལས་ར། དེ་ང་གཉིས་ཁ་ལག་ཟ་ཚར་ཡིན། ང་གཉིས་པི་ཅར་ལྟད་མོ་ཆེན་པོ་ལྟ་དུས་ད་ར། ཡང་མེང་གོ་ཤེག་བཏུང་དགོས་འདྲ་ཟེར་མི་འདི་ལ། ད་ཡང་མེང་གོ་ཤེག་བཟོས་དུས་ཡོད་དེ། མེང་གོ་ཤེག་བཟོས་དུས་ཡོད། པི་ཅར་ལྟ་གི་ལྟ་གི། དེ་ས་ནི་ས་ནི་ག་རེ་པི་ཅར་ལྟ་ག་འགྲོ་གི་ལས་ཨ་པ་ཧོལ་ལ། ཀལ་ཀི་ལྟ་ག་འགྲོ་ཟེར། དེ་ལ་པི་ཅར་ཧོལ་ཅིག་ཡོད་ཆུང་ཆུང་ཅིག། ཤུགས་ཆེ་དྲགས། Thank you. ཕྱེད་ཀ་ད་ཁོ་རང་ལག་པ་གི་བཏུང་ཞིག་ཏུ་ད། ལ་ག་ལི་ག་ལི། འདིག་ཅི་ར། མིག་སޗར་ནི་དེ་པབ་ར་ཤུགས་ཆེ་དྲགས། བོས། ཁྱེད་མར་ལྟ་ཁྱེད་རང་བཏུང་པི་ཅར་ལྟ། མ་ཧ་ར་ཇ་ད་དེ་མ་ཧ་ར་ཇ། ང་ཡང་མེང་གོ་ཤེག་དགའ་བོ་མེད་ཨ། ང་ཨམ་ཟ་ཡ། ག་འདི་འདུག་ཞིམ་པོ་ཤ་དེ། मेरा बीवी सबसे बेस्ट। ད་ཟ་ང་ཡང་ཨམ་ཟ་ཡ། दाढ़ी कटवा कर आए हो तो कितने अच्छे लग रहे हो। थोड़ा मुस्कुरा भी दो। हंसो। पापा से कहो कि हंसो। ད་གོ་ལྡོག་པ་ཟ་ཡིན་འདུག་ག། बोलो हंसो, हंसो। ཞི་བའི་ད་ཞི་བའི་ ད་སེམས་པ་སྐྱིད་པོ་མེད་པ་ཆགས། སྐྱོ་མོ་རེད། འོ་དེ་སྔ་མོ་འདུག་ཨ། སྔ་མོ་དེ་ཨམ་ཤུ། ཨ་དེ་པིག་ཅར་ཚ། པ་ལ་ནི་ཏུ་དེ་པ་ལ། ག་འདྲ་འདུག། ནམ་རྒྱུན་དུས་རྒྱུན་དུ་ལས་ཀ་བྱེད་བསྡད་རེད། ག་རེ་ཧང་སང་ཡ་དེ་ལ། ཏེ་ང་དེ་དུག་ལོག་བཀྲུས་གྱང་རེ་དེ་ཚོ་དེ་ཆུ་གཏོར་ནས་ཆ་མ་ཆ་དུས་གྱང་རེ་པུ་ར་ཐ་ལ་ཚུ་བའི་ཆ་ཤ། ཆུ་གཏོར་ར་དེ་ཆ་མ་ཆ། ཨ་ནི་དེ་ཕྱི་ལ་སངས་རྒྱས་ཚེ་རིང་ལེན་ག་འགྲོ་ཡ་རེད། སངས་རྒྱས་ཚེ་རིང་སློབ་གྲྭ་ཆུ་ཚོད་6པ་ལ་ཆུ་ཊི་རེད། ཐ་ལ་ཡོད་དོན་གྱི་རིགས་པ་ཁོ་སྐབས་ཡོད་མ་ར། ཉི་མ་རྟག་པ་ཐ་ལ་ཉི་མ་རྟག་པ་ཐ་ལ། ཡང་འདི་ལ་ཅི་ལ་ད་ལ་ཅི་ཡག་ཤོས་ག་རེ་ལབ་ན། རྩྭ་ད་ར་དོར་ཅིག་མ་ལྟ་ཡ། རྩྭ་བཀོག་དགོས་ཡོད་ཆ་བ་ལི་ཆ་བ་གི། རྒྱག་གི་འདུག་རྩྭ་རིང་པོ་ཆགས་ཀྱི་འདུག་ཤིང་ནགས་ལས་ཀྱི་འདུག་འབུ་ཡོད་རེད་སྦྲུལ་ཡོད་རེད། དེ་སེམས་ཀྱི་མེད་ད། ང་ཚོ་གཞིས་ཆགས་དང་ཡིན་ན་སྦྲུལ་དང་མ་ཆ་དང་། འབུ་གྲོག་མ་དང་དེ་འདི་ལ་སེམས་ཀྱི་མང་པོ་བ་དེ་ལ་ཡང་དེ་ག་མེད་ད་དེ་ལ། དེང་སང་ཏིས་ལམ་སེང་ཚོགས་ནས་འབུ་རྫུན་མ་རོ་ཏིས་ཏིས་ཆུང་ཆུང་འགྲོ་ལེ་ཤི། དེ་ཡང་ངས་མཐོང་ཐང་ལ་རྫུན་མ་རོ་མཐོང་སྐོར་ད་ག་ཅི་ན་ང་ཚོ་ཕ་གི་ལ་འབུ་ཞི་ལོ་སོང་ཡོད་ར། ཡང་ཐ་ལ་གི་ཡང་དཀའ་ངལ་མེད་ད་དེ་ལ་ཐ་ལ་ཁོ་རང་རེད་ད། ཐ་ལ་མང་པོ་ཡོད་རེད། རླུང་བུ་ཏིས་རྒྱབ་ཀྱི་ད་ཐལ་རླུང་ཁོ་རང་རྒྱབ་ཀྱི་རེད། དེ་ང་ད་ལོ་ལེགས་ལེགས་ར་ད་ལྟ་ཤི་ནི་མེ་ཏོག་བཙུགས་ཡིན་དེ་དེ་དེ་ཚོ་དགུན་ཁ་ལ་བསྡད་ཀྱི་རེད། ཤེལ་ཁང་ཡོད་ན་ཡོ་གི་རིན་ཧའུ་སི་ཡོད་ན་དགུན་ཁ་ལ་བསྡད་ཀྱི་རེད། དེ་ཚོ་ད་ལྟ་ཆུང་ཆུང་སྐྱེས་འདུག་ཁ་སང་སྡེ་བ་ལ་མེ་ཏོག་བཏབ་ཡོད་ར་སོན་དང་རང་ཛ་དེ་ང་མེ་ཏོག་ཀརྨ་པ་ལགས་ཀྱི་ཆུ་བླུགས་འདུག་ཡག་པོ་སྐྱེས་ཤག་ཨ་ནི་དེ་ཚོ་ཁ་སང་བཏབ་ཡིན་དེ། དེ་མེ་རི་གོལ་ད་ཁ་སང་སོན་ཛ་ཡོད་ནི་སྐྱེས་ཡོད་རེད། ང་རང་གི་གནས་ནས་སྐྱེས་ཡོད། སོན་ཨ་ནི་དེ་སི་པན། ད་ལྟ་ཆུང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 ་ད། ཨ་ད་སླེབས་ནས་ཉི་མ་13་དྲུག་དང་ཉི་མ་13་ནས་ཉི་མ་12་པོ་ར་སྨན་ཁང་ལ་ཡར་མ་ཁོ་རང་འགྲོ་སོང་ཨ་ནི། དེ། དེ་དཔེ་སྙིང་རྗེ་མོར་ཉི་མ་ཤར་གྱི་ར་ཡག་པོ་ཤར་གྱི་ར། སི་པན་དེ་མེ་རི་གོལ། ཤེ་མ་ང་མེ་ཏོག་མང་པོ་བཏབ་རྒྱུ་བ་ད་ལོ་ལེགས་ཆ་ར་དེ་ཕྱི་པོ་སླེབས་ར། དེ། སྙིང་རྗེ་མོ་ཤར་གྱི་ར་ད་ཤར་འགྲོ་འདུག་དེ། ཉི་མ་བཏབ་ས་ལ་སོན་ཛ་ཁོ་རང་ཁོ་རང་འོ་དེ་རེད། དེ་ད་མེ་ཏོག་ཤར་ར་ཁོ་རང་མི་འདུག་དཀོན་མཆོག་གསུམ། དགུན་ཁ་ལ་ཤི་འགྲོ་གི་རེད། དབྱར་ཁ་ལ་སྐྱེ་ཡོང་གི་འདུག་པོཊ་ནང་ལ་བཏབ་ན་ཤི་གི་ཡོད་ཀྱི་མ་རེད། ཕལ་ཆེར་ནང་ལོགས་བཞག་ན། དེ་ཁམ་བུ་རེད་ད། ཁམ་བུ་ཅུ་ལི། ཅུ་ལི་སྡོང་པོ་ཁམ་བུ། ངས་སྟོན་གོ་ལོ། ངས་སྟོན་གོ་ངེད་ཀྱི། ད་གིན་སྟོན་ས་ཐོན་མ་ས་ད་དེ་རིང་ད་ལྟ་སྟོན་གོ། དེ་ད་འདི་ཚོ་པུ་ར་སན་ཕ་ལ་ཝར་རེད། ཉི་མ་མེ་ཏོག་འདི་མོང་གོལ་རེད། སབ་ཇི་མོང་གོལ་དེ། དཔེ་མང་པོ་སྐྱེ་ཡི་འདུག་ག་ལེ་ག་ལེ་དེ་མོང་གོལ་སབ་ཇི། མོང་གོལ་སབ་ཇི། མོང་གོལ་སབ་ཇི། ད་འདི་ནང་ལ་ག་རེ་རེད། སབ་ཇི་པགས་པ་དང་ས་དང་ཁྱི་སྐྱ་དང་པུ་ར་ཡོད་རེད་ད། ད་འོ་འདི་ནང་ལ་སབ་ཇི་པགས་པ་ཁྱི་སྐྱ་ས། ཐ་ལ་ཐུ་ལུ་ཧོ། འགྲོ་འགྲོ་བེ་བི་ལེན་ག་འགྲོ། པུ་ར་ཡོད། ངས་འདི་ནང་ལོགས་བླུགས་ཤག་ད་མེད་ན་རླུང་བུ་བརྒྱབ་ན་ཐ་ལ་བཙོག་པོ་ཆགས་ཀྱི་ར། དུག་ལོག་འདི་སྐོར་ར་ཅིག་བརྒྱབ་ཤག་ཤོག་དུག་ལོག་ཞེ་པོ་བཀྲུས་ཡོད་ད་ལྟ་དེ། དུག་ལོག་གོ་གཅིག་བཀྲུས་གཅིག་བཀྲུས་ག་ཅི་ན་ང་ཚོ་ཕ་གི་ལ་ཕེ་མི་ལི་ཀོ་ཊར་ལ་བསྡད་རྒྱུ་ག་ཅི་ན་པེ་ཀིང་ལ་ཕྱིན་བཏང་ཡོད་ར་བོ་རའི་ནང་ལ། དཔེ་བཙོག་པོ་ཆགས་ཤག་ཡ། དེ་ཚོ་པུ་ར་བཀྲུས། ཨ་ནི་ནང་ལ་སྟོང་པ་ལ་བཞག་ཤག་ཡོད་ར། དེ་ཚོ་པུ་ར། ཧམ་བུ་ད་རྒྱབ་ཀྱི་མ་རེད། ཡིན་ན་ཡང་གཅིག་སྦྱར་བསྡད་རྒྱུ་འགྲོ་དུག་ལོག་ཁྱད་མཚར་ཆགས་ཀྱི་ད་ཡུན་རིང་པོ་བཞག་ཤག་ན། འོ་འདི་ཆགས་ཤག་ར། འོ་འདི་གི་དུག་ལོག་མང་པོ་བཀྲུས་ཡིན། ད་དགུན་ཁ་ལ་གོན་ཡ་ཡོད་རྒྱུ་པུ་ར་བཀྲུས་སྐམ། ཡ་དུས་མ་མ་མ་དུག་ལོག་ཁོ་རང་མང་ཆགས་འདུག་དཀོན་མཆོག་གསུམ། ཕ་གི་པོཊ་རྙིང་པ་ནང་བླུགས་ལོ་ཨ་པོ་དེ། པོཊ་རྙིང་པ་དུ་རྒྱབ་ལོགས་ལ་འོ་འདི་ནང་བླུགས་ལུས་ཆགས་འདུག་ར་བྱས་ལ། ཨེ་འདྲ་རེད་ད། ཡ་དེ་བེ་བི་ལེན་ག་འགྲོ་ད་གར་བྱེད་དེ་ན་ཁོ་སྙིང་རྗེ། དང་པོ་ནི་སློབ་གྲྭ་འགྲོ་ར་ད་ཁོ། དེ་སངས་རྒྱས་གླིང་ག་འགྲོ་དེ་སྦག་སྦག་ད་ག་ཨ་མ་ནང་བཞག་སྦག་སྦག་ཨ་མ་ནང་བཞག་དེ་ནི་ཨ་མ་ནང་ནས་དེ་མདུན་ལ་ར་འགྲམ་ལ་ར། དེ་ལེན་ག་འགྲོ་ཡ་ཡིན། དགོངས་པ་རྒྱན་ད་ག་རང་ནས། ད་ག་འདྲས་དེ་འདུག་སྟོན་གོ་ཨ་ངེད་ཀྱི་སངས་རྒྱས་ཚེ་རིང་སློབ་གྲྭ་ལ། དང་པོ་ད་དེ་འདྲའི་ཡག་པོ་དེ་ཤག་ལོ་གོ་མ་ཡིན་ལ་ནི་ངུ་ཡི་འདུག་ད་དེ་རིང་ལྟ་གོ་ག་འདྲས་འདུག་ཉི་མ་གཉིས་པ་རེད་ད་དེ་རིང་། སངས་རྒྱས་ཚེ་རིང་གི་ནར་ས་རི་ཧོམ། སྟོན་གོ་ཨ། སངས་རྒྱས་ཚེ་རིང་ཉལ་བསྡད་ཤག་སྟེ། སངས་རྒྱས་ཉལ་བསྡད་ཤག་སྟེ། སྙིང་རྗེ་སྐྱིད་པ་ཞིག་ཉལ་བསྡད་འདུག་སྐྱིད་མདོག་ཁ་ཞིག་ཉལ་བསྡད་འདུག་ཁོ་རང་། གཙང་མ་གཙང་མ་བཟོས་ཤག་ད་ཕྲུ་གུ་པུ་ར་འགྲོ་ཚར་ཤག་དེ་གམ་ལ་ཕྲུ་གུ་པུ་ར་ཁྱེར་འགྲོ་ཚར་འདུག་ད། སངས་རྒྱས་ག་འདྲ་ཉལ་བསྡད་ཤག་ག་དུས་ཉལ་སྐད་ཤག་དེ། མེ་ཌམ་ག་དུས་ཉལ། ག་དུས་ཉལ། མང་ལོ་ཉལ། ཨ་རེ་ཏིས། ཨ་ལེ་ལེ་ག་མེ་རེ། ཨ་ཚུ་ཆེ་ག་འགྲོ་ཟེར་ཉལ་ནི། ཨ་ལེ་གཅིན་པ་བཏང་ཟེར། བཏང་བཏང་བཏང་ཚུ་སྐམ་སྐམ་གྱི། ཨ་ལེ་ཨ་ལེ་སྒུག་ཡིན་ནི་མེ་ཌམ་གྱི། ཨ་ལེ་ཐུགས་རྗེ་ཆེ། སངས་རྒྱས། སྐྱིད་པོ་བྱུང་ཟེར་མ་མ། འདི་ཁྱེད་ཅོ་ཀོ་ཟ་མི་འདུག་ཉལ་ནས། ན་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 ན། ན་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 ན། ངས་སྐྱིད་པོ་ཞུ་ཁུ་འདི་ད་དྲན། ཁོ་ཅོ་ཀོ་གཉིད་ཤོར་ནས་ཅོ་ཀོ་ཟ་མ་རེད་ཟེར་བ་དེ་ཁོ་རང་ག་ཅི་ཅོ་ཀོ་སྤྲད་ཟེར། ཁོ་རང་ཚོ་དེ་ལ་ཉིན་གུང་ཁ་ལ་ཨ་ནི། ཆུ་ཚོད་3་པ་རེད་2་པ་རེད་དེ་དེ་ཅོ་ཀོ་སྤྲད་དགོས་ཟེར་ར། དེ། ད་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 ཡུ་ཊུབ་པར་ཡུ་ཊུབ་པར་ཟེར། ཨ་ཡ་ཕྲུ་གུ་དེ་ཚོ་ག་ལ་ཡི་ད་ག་ཡུ་ཊུབ་པར་མ་རེད་ལ་ར། ཡིན་པ་ཡིན་ཟེར། ཨ་ཡ། སངས་རྒྱས་སྐྱིད་པོ་བྱུང་ཟེར་མ། ནི་ཤོར་དུ་ཡ་ནི་ལི་ཀ་དུ་དུ་ཀ་དུ། ངའི་ཕྲུ་གུ་སློབ་གྲྭ་འགྲོ་བར་ད་ར་མ་མ་ཉི་མ་གཉིས་པ་རེད་དེ་རིང་། ཆུ་ཚོད་9་ལ་བསྐྱལ་གྱི་ཡོད་ར་ཆུ་ཚོད་6་པ་བར་དུ། དེ་རིང་ད་སྔ་པོ་ལི་དེ་ཆུ་ཕྱེད་ཀ་སྙེ་ལ་ལི་དང་པོ་ཆུ་ཚོད་6་པ། དང་པོ་རིང་སྔ་པོ་ལི་འདྲ་ཆུ་ཕྱེད་ཀ་ས། འདི། ད་སངས་རྒྱས་ང་ཚོ་ད་གིན་ཁོ་སློབ་གྲྭ་ཆུ་ཊི་ཆ་རྨོ་མོ་ནང་དེ་ར་སངས་རྒྱས། སངས་རྒྱས་རྨོ་མོ་སྤོ་སྤོ་ནང་དེ། ཨ་ནི་ང་ཚོ་ནང་ལོགས་ལ་ཡིན། ཆུ་ཚོད་ག་ཚོད་ཟིན་ཤག་8་དང་ཕྱེད་ཀ་ད་ལྟ་གཞི་ནས་ནག་ཁུང་ཆགས་སུ་དེ་ཅིག་ཡོད། ཨ་ནི་ཁ་ལག་བཟོས་རེད། པཱ་ལགས་ཨ་ཊ་བཙིར་བསྡད་ཤག་ཀྲིང་མོ་བཟོས་རེད། ངས་བཟོས་ཡ་ཁོ་ཨ་ཊ་བཙིར་འགྲོ་ལེན་པ། ཨ་ནི་ཀྲིང་མོ་དང་ཨ་ལུ་ཤ་ཅིག་བཟོ་དགོས་བསམས། ཨ་ཡ་ད་སངས་རྒྱས་ཚེ་རིང་དེ་རིང་སློབ་གྲྭ་ལ་སྐྱིད་པོ་བྱུང་ཤག་སྙིང་རྗེ་ངའི་ཕྲུ་གུ་ཆེན་པོ་ཆགས་ད་སློབ་གྲྭ་འགྲོ་དགོས་ད་མ་བྲེལ་བ་ར། བེ་བི་རུམ་ལ་ར་སློབ་གྲྭ། ཨོ་དེ་ལས་བེ་བི་རུམ་སློབ་གྲྭ་འགྲོ་ར་སྙིང་རྗེ། བེ་བི་རུམ་ནང་ལ་འགྲོ་དགོས་རེད་ནར་ས་རི་ལ། ཡ་སངས་རྒྱས། ཡ་པགས་པ་ཨེ་འདྲ་བཤུས་ན་མ་ཀ་ཆགས་རེད་ད་མ། ཡ་པགས་པ་བཤུས་དང་ཤིང་མི་འདུག་ཀོ་ཤ་སྟོ། པུ་ར་སར། ད་ད་པགས་པ་ག་འདྲ་ཡོད། ཨེ་འདྲ་རེད་ཡ་མ་ཁྱེར། པགས་པ་ཁྱེར། པགས་པ་ཁྱེར། ཕ་གི་པགས་པ་ཁྱེར། སངས་རྒྱས། སྤྱོད་པ་དཔེ་འདུག་ཕྲུ་གུ། ཨ་ཡ། ཡ་ཡ་ནི། དེ་སྤྱར་ཐུབ་ཨ། ཨ་ལུ་ཤ་ཅིག་བཟོ་དགོས་བསམ་སོ། བཙོང་འདྲ་མ་འདྲ་གྲུབ་སྟེ། ལས་སུན་བརྡུང་དེ་ལས་སུན་གོ་པ། ཞེས་ལྟ་བ་ཁོ་ཡ་དགའ་ཐག་ཆོད་ཤག་པ་པ་ཧ་གི། མ་མ་ལ་མ་མ་ལ་མ་མ་ལ་མ་མ་གི། ཨ་ཡོ་མ་ཅི་བ་གོ། ད་དགོང་དྲོ་ཟ་བསྡད་ཡོད་རེད་ང་ཚོ། ཨ་ལུ་ཤ། ཀྲིང་མོ་སངས་རྒྱས་ཚེ་རིང་ལ་དེ་པཱ་ལགས་སྤྲད་དེར། སི་པིན་གོ། སི་པིན་ལྟོས་ཡིན་ད་ཡིན། ཨ་གང་ཤ་ཤི་ཏུ། སི་པིན་ལྟོས་རེད་སི་པིན། སི་པིན་ཞིམ་པོ་བཟོས་བཞག་ཅེས་ངའི་ཨ་མ་གིས། མི་ངོ་སི་པིན་ཞིམ་ཐག་ཆོད་ཤི་གོ། ཉུང་ཉུང་ཅིག་བཟོས་ཡིན་པ་ངས། ཀི་ཀ་པ་ཀྱེ་ཏུ་ཀི་ཀ་པ་ཀྱེ། སངས་རྒྱས་ཨ་ནི་ཅེ་ལ་མ་མ་ད་ཁ་ལག་ཟ་གོ། ཨ་ནི་དེ་རིང་གི་བི་ལོག་འདི་ད་ག་རང་ཡིན། ཚང་མ་ལོ་ལ་ཨ་ནི། Good night. Good night. Thank you.